མ་དེ་རྒན་ཐུབ་བསྟན་གཡང་འཛོམས་ལགས་ང་ཚོ་དུས་ཚོད་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། རྒན་ལགས་ད་གཙོ་བོ་དེ་ད་རེས་དེ་ཡིན། ད་ད་རེས་རྒན་ལགས་ཚོགས་ཆེན་དེའི་ཐོག་ལ་གཏམ་བཤད་གནང་ཡ་རེད། ད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གི་རྒྱལ་སྤྱིའི་གི་ཞིབ་འཇུག་གི་ཚོགས་འདུ་དེ་ཡིན་ན། ད་ད་ལྟ་ཚོགས་བཅར་བའི་ག་རེ་གོ་སྒྲིག་ཚོགས་ཆུང་གསུང་ཡ་བྱས་ན་རྒྱལ་སྤྱིའི་ཐོག་ལ་ད་ཐེངས་དང་པོ་འདྲ་ཅིག་དེ་འདྲས་གསུང་གི་འདུག་ཨ་ནི་དེ་དང་འབྲེལ་ནས་ད་ད་རིང་རྒན་ལགས་ཀྱིས་ཕྱོགས་བསྡོམས་ཅིག་འདུག་སེ་གནང་སོང་། དེ་དུས་ཙམ་པ་ད་ད་རིང་གི་ཚོགས་ཆེན་དེ་ནང་གཙོ་བོ་བརྗོད་གཞི་ག་རེ་སྒང་ལ་བཀའ་མོལ་གསུངས་ཡོད་རེད། ད་ཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་འབྲེལ་བའི། ད་ད་རེས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྒྱལ་སྤྱིའི་ད་ཞིབ་འཇུག་ཚོགས་འདུ་འདིའི་ཐོག་ལ་བརྗོད་གཞི་ཆེ་ཁག་གསུམ་ཙམ་ཞིག་རེད། ཡོངས་གྲགས་བྱས་པ་ནི་ང་ཚོ་གསུང་འབུམ་དང་རྣམ་ཐར་ཟེར་གྱི་རེད་བ། ལགས་རེད་ལགས་རེད། དེ་ཡིན་དུས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་སྐོར་ལ་ཞིབ་འཇུག་དང་གཏམ་བཤད་གནང་མཁན་གྱི་རིགས་གཅིག་བྱས། སྡེ་ཚན་བརྗོད་བྱ་དང་པོ་དེ། བརྗོད་བྱ་གཉིས་པ་དེ་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོས་བརྩམས་པའི་ཨ་ནི་གསུང་གི་རིགས་དེ་ལ་ཡང་ཨ་ནི་ང་ཚོ་ཞིབ་འཇུག་གི་ཐོག་ནས་གཏམ་བཤད་གནང་མཁན་རིགས་གཅིག་བྱས། རིགས་གཉིས་རེད། ད་གསུང་གི་ནང་ནས་བྱེ་བྲག་ཏུ་དམིགས་བསལ་ད་སྐད་གྲགས་ཆེ་ཤོས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་སྐད་གྲགས་ཆེན་པོ་ཡིན་པ་ཡིན་ཙང་དེའི་ཐོག་ལ་ཡང་དམིགས་བསལ་གྱི་ཞིབ་འཇུག་གནང་བྱས་གཏམ་བཤད་གནང་མཁན་མང་ཤོས་ཅིག་མགུར་གླུ་ཐོག་ལ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་བརྗོད་བྱ་རུ་བྱས་པ་ཡིན་ན། རིགས་གསུམ་གྱི་ཐོག་ལ་ད་རེས་གཏམ་བཤད་འདི་གནང་བྱས་ཕྱོགས་བསྡོམས་རུ་བྱས་པ་ན་རིགས་གསུམ་ཆགས་ཡོད་རེད། ལགས་རེད། རྒན་ལགས་ཡིན་ན་ད་ཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་ད་ཅིག་སྐུ་ཕྲེང་ཚང་མས་ཀྱི་གསུང་འབུམ་ཐོག་ལ་ཕྱག་ལས་གནང་གི་ཡོད་དུས་ཙམ་པ་ད་རིང་ཚོགས་ཆེན་འདིའི་ཐོག་ནས་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་འབྲེལ་བའི་གི་ད་ཅིག་གསུང་འབུམ་འདི་ཚོའི་ནང་ཁ་སྣོན་རྒྱག་ཡ་དེ་འདྲའི་རྒན་ལགས་དམིགས་བསལ་ག་རེ་བྱུང་ཡོད་ན། ད་རེས་ད་ངས་དཔེར་ན་2014ལོ་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་འབུམ་ཅིག་བསྒྲིགས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་གྱ་སྟོན་སྐབས་ལ་རྒྱལ་བ་སྐུ་ཕྲེང་དང་པོ་ནས་14བར་དུ་པོད་80བསྒྲིགས་པ་རེད། 80དེའི་ནང་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་པོད་གཅིག་བསྒྲིགས་ཡོད་རེད། ད་འདི་ད་ལྟ་བར་དུ་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་འཁྲུངས་པ་ནས་བྱས་པ་ཅིག་གི་གསུང་འབུམ་ཕྱོགས་སྒྲིག་བྱས་པ་ཐེངས་མ་དང་པོ་ཆགས་ཡོད་རེད། ཡིན་མིན་ནས་སྐབས་དེ་དུས་ང་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོས་མཛད་པའི་གསུང་ཁག་བརྒྱད་མ་གཏོགས་རག་ཡོད་མ་རེད། དེ་ནས་ད་ལོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་སྐབས་ལ་ཡང་ང་ཚོས་ལོ་10རིང་ག་ཐབས་ཤེས་བྱས་ནས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་དང་ད་དེ་མ་མེད་ད་སྤྱི་ཡོངས་ཀྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གསུང་པོད་དགུ་ཡང་འདི་ལ་སྣོན་པ་བརྒྱབ་བྱས་ད་ལོ་དགུང་ལོ་90ལ་ཕེབས་དུས་པོད་90བསྒྲིགས་པ་རེད། དེའི་ནང་ལོགས་ལ་ད་ལྟ་བར་དུ་ཡང་ང་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་ཁག་ད་ལྟ་བར་བསྡོམས་པ་ཡིན་ན་ང་ཚོ་ལ་ཡང་རག་པ་དེ་28རག་ཡོད་རེད། དེ་ཡིན་དུས་བྱས་ཙང་ལོ་10འི་ནང་ལོགས་ལ་བརྒྱད་ནས་28བར་དུ་རག་དུས་ཞེ་དྲག་མང་པོ་རག་ཡོད་རེད། ཡིན་པ་ཡིན་ན་ད་དུང་དེའི་ནང་ལ་དམིགས་བསལ་གྱི་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོས་བརྩམས་པའི་བསྟན་བཅོས་ད་ལྟ་ད་དུང་20ཐམ་པ། མཚན་རྙེད་ཀྱི་ཡོད་རེད། བསྟན་བཅོས་དེ་བརྩམས་པ་ཡིན། ཡིན་ནའི་བསྟན་བཅོས་དངོས་གནས་དེ་མ་རྙེད་པ་ད་དུང་ང་ཚོས་འཚོལ་རྒྱུ་དེ་བསྡད་པ། ཡང་ན་བོར་བརླག་ལ་ཕྱིན་ཟིན་པ་ཉམས་ཚར་བ་འདི་འདྲས་ཀྱི་རིགས་ད་ལྟ་20ཐམ་པ་ལྷག་བསྡད་ཡོད་རེད། ད་དེ་ནས་ད་ཁྱེད་རང་བཀའ་འདྲི་དངོས་གཞི་གནང་ཡ་གཅིག་དེ་དེ་རེད། ད་རེས་བགྲོ་གླེང་འདིའི་ཐོག་ལ་ང་ཚོས་ད་ལྟ་ཚུར་ཕྱོགས་སྒྲིག་བྱས་པའི་གསུང་འབུམ་ནང་ལ་མ་ཚུད་པའི་ཨ་ནི་གསུང་གཅིག་ད་ལྟ་སྔོན་མ་རྒྱལ་བ་ཚངས་དབྱངས་རྒྱ་མཚོ་བོད་ལ་ད་སྐུ་བཞུགས་གནང་པའི་སྐབས་ལ་ཨ་ནི་སྟོད་ཀྱི་ད་ལྟ་སྤོ་རོང་རྗེ་བོ་ལ་བཀའ་ཡིག་ཅིག་གནང་པ་དེ་ད་ལྟ་ང་ཚོས་ཕྱོགས་སྒྲིག་བྱས་པ་དེའི་གསུང་ནང་ལ་ཚུད་ཡོད་མ་རེད། དེ་ད་ལྟ་ང་ཚོ་གསར་པ་གཅིག་རག་པ་རེད། དེ་ནས་ད་རེས་ཡང་ང་ཚོ་བགྲོ་གླེང་འདི་ལ་ཡོང་ནས་ཡང་རྟ་དབང་རང་ལ་ཡང་དུ་བ་འབྲེལ་ཡོད་ཀྱི་ཐོག་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོས་ཡང་བཀའ་ཡིག་གནང་པ་དེ་འདྲ་ཅིག་གི་ཁག་གཉིས་ཙམ་ཞིག་རག་བྱུང་། དེ་ཡིན་དུས་ད་ད་ཚོ་ངས་དམིགས་བསལ་ད་རེས་འདིར་ཡོང་པའི་ང་ཚོ་ལེགས་སྐྱེས་ཟེར་ན་མི་འདུག་ག་ཟེར་ད་སོ་སོའི་འདི་ལ་ཡང་ཡོང་པའི་ཡོང་སྒོ་ཆེ་བ་འདྲ་པོ་གཅིག་དེ་གཏམ་བཤད་ཙམ་མ་ཡིན་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་ཏོག་ཙམ་རག་གི་རེད་བསམ་རེ་བ་བྱས་པ་ཡིན། རེ་བ་བྱས་པ་ནང་བཞིན་ཁག་ཅིག་རག་སོང་། དེ་ཡིན་དུས་དེ་དམིགས་བསལ་གྱི་ཡང་ང་ཚོ་དགའ་བ་སྐྱེ་དགོས་པ་གཅིག་རེད་ཤག་ལགས་རེད་རྒན་ལགས། ད་ང་ཚོ་འགྲོ་ཡིན་ན་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལབ་དུས་ཙམ་པ་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་ལབ་ད་ཅིག་གུ་ལུ་ཁ་ཁ་ཤས་ཤིག་མ་གཏོགས་དེ་ཙམ་གྱི་རྒྱུས་མངའ་ཡོད་མ་རེད། རྒན་ལགས་ཡིན་དེ་ཚོ་ཞིབ་འཇུག་གནང་རེད། ད་ད་རེས་བགྲོ་གླེང་འདི་འདྲས་ཀྱི་སྐབས་དེ་རྒན་ལགས་སྐུ་སྒེར་ནས་ད་ཅིག་བགྲོ་གླེང་འདིའི་ཐོག་ལ་དངོས་གནས་འདི་ཡག་པོ་བྱུང་སོང་བསམ་བསམ་དེ་འདྲས་ཡང་ག་རེ་བྱུང་ཡིན། ད་རེས་ང་ཚོས་རེ་བ་རུ་ཁ་ཤས་བྱས་པ་རེད། གཅིག་འདི་ད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་སྒང་ཆ་བཞག་པ་ཡིན་ན་རྒྱལ་བ་སྐུ་ཕྲེང་དྲུག་པ་དེ་དགུང་ལོ་25ལ་དགོངས་པ་རྫོགས་པའི་ལུགས་གཅིག་དང་དགུང་ལོ་64བར་དུ་བཞུགས་པའི་ལུགས་གཅིག་བྱས་རྣམ་ཐར་ཁོ་རང་ཁག་གཉིས་ཆགས་བསྡད་ཡོད་རེད། ལགས་རེད་ལགས་རེད། བྱས་ཙང་རྣམ་ཐར་ཁག་གཉིས་ཆགས་དུས་ཡོངས་གྲགས་ཀྱི་བྱས་ཙང་དུས་ཚོད་རུ་ཁག་གཉིས་བྱས་ནས་འདི་མ་མཐུན་པ་ཤུགས་ཆེན་པོ་ཡོད་རེད། ཤུགས་ཆེན་པོ་ཟེར་བ་ད་དུས་ཚོད་ཁག་གཉིས་བྱས་ནས་གཅིག་གྱུར་ཡོད་མ་རེད། དེ་མེད་དུས་ད་རེས་ང་ཚོ་འདིའི་ཐོག་ལ་ཡང་དགུང་ལོ་དངོས་གནས་25བར་དུ་བཞུགས་པ་རེད། 64བར་དུ་བཞུགས་པ་རེད། ག་གི་དངོས་གནས་རེད། ག་གི་རྫུན་མ་རེད། ད་གཅིག་མ་གཏོགས་ཡོང་ཤེས་ཡ་ཡོད་མ་རེད། ལགས་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཐེངས་མ་གཉིས་སྐུ་འདས་པ་དེ་འདྲ་ཡོང་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་པས་ཙང་དེ་ཐག་གཅོད་རབ་གསལ་པོ་རེ་བྱུང་ན་བསམ་པ་རེད་དེ། ཡིན། ཐག་གཅོད་གཙང་མ་རེ་ཅིག་ཆགས་ཡ་དེ་ལ་དཀའ་ལས་ཁག་པོ་རེ་ཅིག་རེད་ཤག་ལགས་ལགས། གཉིས་ཀའི་ལོ་ལ་རྒྱུ་མཚན་གསུང་ཡ་ཅིག་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ད་དུང་ཡང་ང་ཚོ་མ་འོངས་པ་ལ་ཡང་ལས་འགན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་དེ་དངོས་གནས་ཀྱི་དགུང་ལོ་25བར་བཞུགས་པ་རེད། 64བར་བཞུགས་པ་རེད། དེའི་ཐོག་ལ་ད་དུང་ཞིབ་འཇུག་བྱེད་དགོས་ཡ་གི་གནས་ཚུལ་རབ་གཅིག་དེ་འདུག་དེ་ནས་དོན་ཚན་གཅིག་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུ་ལ་ཤོ་ལོ་ཀ་གྲངས་ཀ་མང་པོ་ཞིག་ག་ཚོད་རེད། མ་བསྡུས་པ་མང་པོ་ཞེ་པོ་ཡོད་རེད། ཕལ་ཆེར་སྣ་ཁ་བརྒྱད་ཙམ་ཡོད་རེད། ལགས་ལགས། ཤོ་ལོ་ཀ་ཉུང་ཤོས་དེ་57རེད། 57ནས་བྱས་པ་ཅིག་ད་རེས་བགྲོ་གླེང་དེའི་ཐོག་ལ་གསལ་པོ་ཅིག་ག་རེ་ཆགས་པ་རེད་ལབ་ན། མང་ཤོས་དེ་469ཡོད་པ་དེ་ད་ཅིག་ཤེས་རྟོགས་ཐུབ་པ་རེད། 469ཡོད་པ་དེ་ཁོ་གྲངས་ཀ་ཤེས་པ་ཙམ་མ་ཟད་དངོས་གནས་ཀྱི་གསུང་ཁོ་རང་ད་འཇིག་རྟེན་འདི་སྒང་ལྷག་ཡོད་པ། པར་མ་ཡོད་པ་དེ་ཅིག་ཤེས་པ་རེད། དེ་ཤེས་དུས་བྱས་ཙང་ འདིའི་ཐོག་ནས་ང་ཚོ་ཡང་དགའ་བ་སྐྱེ་དགོས་ཡ་རེད་གནས་ཚུལ་གཅིག་རེད། དེ་ཡིན་དུས་ཆེ་ད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ནི་གསུང་འབུམ་གྱི་ཟེར་བ་ད་གསུང་འབུམ་ཁྲོད་ནས་ད་མགུར་གླུ་འདིར་ང་ཚོ་གྲངས་ཀ་མ་འདྲ་མང་པོ་ཡོད་རེད། དེའི་ཆེད་དུ་དངོས་གནས་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་གྲངས་ཀ་ག་ཚོད་དེ་ཏག་ཏག་རེད། དེ་ད་དུང་ང་ཚོ་ཐག་གསལ་པོ་རེ་ཆོད་ན་བསམ་པ་རེད། དེ་ཆོད་ཡོད་མ་རེད། ཡིན་པ་ཡིན་ན་ད་དུང་ང་ཚོ་ཤོ་ལོ་ཀ་469་ཡོད་པ་མང་ཤོས་དེ་རྙེད་པ་ཡིན་པ་ཡིན་ཙང་ཡང་དེ་ང་ཚོ་དགའ་སྤྲོ་རུ་སྐྱེ་དགོས་པ་གཅིག་དེ་ཆགས་སོང་། ལགས་རེད། དེ་ནས་རྒན་ལགས་ད་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ད་གཏམ་བཤད་ཙམ་མ་ཡིན་པ་ཡང་ཁོ་རང་ཚོས་ཀྱིས་ང་ཚོ་འདུག་སེ་གནས་སྐོར་ཅིག་ཁྲིད་གནང་གི་འདུག་རྒན་ལགས། ད་དེ་དུས་ཙམ་པ་ད་ང་ཚོ་ཡིན་ནའི་དང་པོ་རེད། རྒན་ལགས་ད་རེས་ཕེབས་པ་དང་པོ་རེད་ཤག་རྒན་ཚེ་རིང་ཤཱཀྱ་ལགས་ཡིན་ན་ཞོགས་ཀས་རྒན་ལགས་ཞེ་པོ་ཅིག་ཚོར་སྣང་ཆེན་པོ་བྱས་བྱས་ད་རྒན་ལགས་མ་ཤོམ་ཟེར་གནས་སྟངས་དེ་འདྲ་བྱུང་སོང་། ཁ་སང་ང་ཚོས་དེ་གནས་སྐོར་འགྲོ་བའི་སྐབས་སུ་གཏམ་བཤད་གནང་མཁན་མང་པོ་ཅིག་གིས་ད་དེ་སེམས་པ་སྐྱོ་བོ་སྐྱོ་བོ་ག་འདྲ་ཅིག་ད་ཚོར་སྣང་ཞེ་པོ་ཅིག་ཡོང་གི་འདུག་གསུངས་འདུག་ད་རྒན་ལགས་ལ་ད་རེས་དེ་དངོས་སུ་ད་ཅིག་རྟ་དབང་ལ་ཕེབས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གི་ད་ཅིག་དེ་སྔའི་གནས་དེ་ཚོ་མཇལ་དུས་ཙམ་པ་རྒན་ལགས་ལ་དམིགས་བསལ་ཚོར་སྣང་ག་རེ་བྱུང་སོང་ད་རེས་དང་པོ་དེ། རེད། ད་ཚོར་སྣང་དེ་ལ་དམིགས་བསལ་དང་པོ་ང་ཚོ་མ་ནས་ཡོང་དུས་ནས་རེ་བ་ཆེ་ཤོས་དེ་ད་ད་རེས་རྒྱལ་བ་ཚངས་དབྱངས་རྒྱ་མཚོ་འཁྲུངས་ཡུལ་རང་ལ་སླེབས་དུས་ཨ་ནི་སྔོན་མ་ནས་ད་རྣམ་ཐར་ནང་ལོགས་ལ་གསལ་བ་དང་མ་གསལ་བ་དང་ཡང་ཕྱིས་སུ་སྐུ་པར་ནང་ལ་མཇལ་བ་དེ་འདྲ་མང་པོ་ཅིག་གི་ཐོག་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གནའ་ཤུལ་དེ་འདྲ་མང་པོ་ཡོད་པ་དེ་ད་ཤེས་རྟོགས་ཐུབ་པ་རེད། དེ་ཡིན་དུས་ད་ད་རེས་དངོས་སུ་འདི་ལ་ཡ་ཨ་ནི་གཏམ་བཤད་ཙམ་མ་ཟད་དེ་ཐད་གནས་མཇལ་དང་ཡང་ཞིབ་འཇུག་བྱེད་ཡག་གི་སོ་སོའི་རྒྱུ་ཆ་འཚོལ་ཡག་དང་ས་གནས་དངོས་ལ་སླེབས་པ་དང་དེབ་ཀློག་པ་གཉིས་འདྲ་གི་ཡོད་མ་རེད། དེ་འདྲ་ཡིན་མེད་ད་ད་རེས་ང་ཚོ་གོ་སྐབས་ཡག་ཤོས་དེ་བྱས་ཙང་འདི་གས་མཇལ་གི་རེད་བསམ་ནས་གཏམ་བཤད་ལ་ཡོང་ཡ་གཅིག་དེ་རེད། ཡོང་བ་ནང་བཞིན་བྱས་ནས་གཏམ་བཤད་ཀྱི་སྔོན་ལ་ཉི་མ་གཉིས་ཙམ་ཅིག་འདུག་པ་གནས་མཇལ་ཁྲིད་པ་རེད། གནས་མཇལ་ལ་ཁྲིད་ཡོང་དུས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཁང་ག་འདྲ་ཡིན་པ། འཁྲུངས་ས་ག་འདྲ་ཡིན་པ། མ་ཡུམ་གྱི་ཨ་ནི་གཟིམ་ཤག་ག་འདྲ་ཡིན་པ། ཨ་ནི་མ་ཡུམ་དང་འབྲེལ་བའི་ཐོག་ནས་འདུག་པ་ཅིག་གི་གནའ་ཤུལ་ག་རེ་ག་རེ་ཡོད་པ། དེ་ནང་བཞིན་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་ན་ཆུང་ཆུང་གི་སྐབས་ནས་འདུག་པ་ད་གྲུབ་པའི་གྲུབ་རྟགས་འདྲ་པོ་ག་རེ་བསྟན་པ་དེ་ཡོད། དཔེར་ན་བླ་མ་མཁྱེན་ནོ་ཟེར་ཡ་དང་དེ་ནང་བཞིན་གྱི་ཞབས་རྗེས་ལ་སོགས་པ་དེ་འདྲ་མང་པོ་ཞིག་ཡོད་རེད་བ། དཔེར་ན་སྐུ་ན་ཆུང་ཆུང་སྐབས་ཀྱི་རྩེད་མོ་རྩེ་ཡ་གི་དཔེར་ན་སེང་གེ་ཕོ་དང་སེང་གེ་མོ། དེ་ནང་བཞིན་གྱི་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་ན་ཆུང་ཆུང་སྐབས་ལ་ཡིན་པ་ཡིན་ཙང་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཆིབས་རྟའི་ཨ་ནི་རྟ་ཞོན་པའི་སྐབས་ལ་ང་ཚོ་སྐུ་གཟུགས་ཆུང་ཆུང་ཡིན་པ་ཡིན་ཙང་ཆིབས་སྟེགས་བུའི་རྡོ་ཡི་སྟེགས་བུ་ཡོད་པ། ཨ་ནི་ཆིབས་རྟ་ལྟ་སའི་རྡོ་ཡི་ལུང་ཡོད་པ། རྒྱལ་བ་ཚངས་དབྱངས་རྒྱ་མཚོ་རང་ཕྱག་གི་ཨི་ཁུང་ཕེབས་པའི་རྡོ་ལ་ཨི་ཁུང་ཡོད་པ། དེ་ནང་བཞིན་གྱི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཆིབས་རྟའི་ཨ་ནི་མཆུ་དང་ཕྱག་དང་དེ་འདྲའི་ལྟ་སའི་རྡོ་ཡི་རྡོ་གཞོང་ཡོད་པ། དེ་ནང་བཞིན་གྱི་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་ན་ཆུང་ཆུང་གི་སྐབས་ཀྱི་ཨ་ནི་ཞབས་ཆག་རེད། སྐུ་རྩེད་གནང་ཡག་གི་མདའ་དང་གཞུ་རེད། དེ་ནང་བཞིན་གྱི་ད་གསོལ་ཇ་ཞལ་ལག་བཞེས་ཡག་གི་ཞལ་ཕོར་ཆེ་ཆུང་རེད། ཡང་དེ་ནང་བཞིན་གྱི་རྒྱལ་བ་ཚངས་དབྱངས་རྒྱ་མཚོས་ད་ག་རེ་ཟེར་རེད་དོ་བ་ཕྱག་བཞེས་གནང་མྱོང་བའི་རྡོ་རྗེ་དྲིལ་བུ་དང་དེ་ནང་བཞིན་གྱི་མཆོད་མྱོང་བའི་ཞབས་ལྷམ་དེ་འདྲའི་སྔ་ཕྱི་ག་རེ་ད་ཆེ་ཆུང་གཉིས་དེ་འདྲ་འདུག་བ། དེ་འདྲ་ཡིན་དུས་རྒྱལ་བ་ཚངས་དབྱངས་རྒྱ་མཚོ་རང་གི་རྣམ་ཐར་དང་འབྲེལ་བའི་གནའ་ཤུལ་ཙམ་མ་ཟད་རྒྱལ་བ་ཚངས་དབྱངས་རྒྱ་མཚོ་རང་གི་ཨ་ནི་སྐུ་ཆས་ན་བཟའ་ལ་སོགས་པ་དེ་ནང་བཞིན་གྱི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ད་ཅི་ངོ་སྤྲོད་ཞུས་པ་ནང་བཞིན་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཡབ་དགོངས་པ་རྫོགས་པའི་དགོངས་རྫོགས་ཀྱི་མཆོད་འབུལ་གྱི་ཆེད་དུ་བཞེངས་པའི་བཀའ་འགྱུར་བྲིས་མ་དམིགས་བསལ་ཞེ་པོ་དེ་འདྲས་ང་ཚོ་བོད་ཡུལ་ལ་མེད་པ་དེ་འདྲས་རྡོ་བ་བྲིས་མ་དེ་འདྲས་ཡོད་པ། དེ་ནང་བཞིན་གྱི་གསེར་བྲིས་ཀྱི་བཀའ་འགྱུར་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་མཇལ་འདུག་བ། དེ་ཡིན་དུས་བྱས་ཙང་དེ་ཚོ་མཇལ་ཡོང་དུས་དམིགས་བསལ་གྱི་དགའ་སྤོབས་སྐྱེ་དགོས་ཡ་དང་ངོ་མཚར་སྐྱེ་དགོས་ཡ་གཅིག་ཡང་ཕྱོགས་གཅིག་ནས་སེམས་པ་སྐྱོ་དགོས་ཡ་རབ་གཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་ན་ཆུང་ཆུང་གི་སྐབས་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ད་རྣམ་ཐར་སྒང་ལ་གསལ་བའི་ནི་དངོས་གནས་གཅིག་གི་ག་ཚོད་རེད་ད། ང་ཚོ་ཅིག་བློ་ལ་ཡང་མ་ཤོང་ས་ཅིག་དེ་འདྲ་ཡིན་དུས་བྱས་ཙང་། ད་རྒྱལ་བ་ཚངས་རྒྱ་མཚོས་ད་རྣམ་ཐར་ནང་ལོགས་ལ་གསལ་བ་ནང་བཞིན་བྱས་ནས་དཔེར་ན་སྐུ་ལས་ཞེ་པོ་བསྐྱོན་ཡོད་དུས་གཞི་ནས་ད་ང་ཚོ་འདི་རྒྱལ་བ་ཚངས་རྒྱ་མཚོ་སྐུ་འཁྲུངས་ས་དང་ཨ་ནི་དེའི་གི་ད་དུ་བ་ཅིག་ཆུང་ཆུང་སྐབས་ལ་རྩེད་མོ་རྩེ་སའི་ས་ཆ་དེ་མཐོང་ཡོང་དུས་རྒྱལ་བ་ཚངས་རྒྱ་མཚོས་ད་སྐུ་ལས་བསྐྱོན་པ་དེ་གས་ཅིག་ཡང་བསྐྱར་དྲན་གསོ་དེ་བྱས་པ་རེད་ཅིག་དེ་ཚོར་བ་རེ་ཞུ་བྱུང་། ལགས་རེད། ད་རྒན་ལགས་ཀྱིས་གསུངས་གསུངས་རེད། ད་ལྟ་རྒན་ལགས་མི་འདི་དངོས་གནས་ཚོར་བ་རྣོ་ཞེ་པོ་བྱུང་དུས་ཙམ་པ་ཏན་ཏན་འདི་ཚང་མ་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གི་ད་ཅིག་མཛད་རྣམ་འདི་གས་མང་ཞིབ་ཚགས་པོ་ཅིག་མཇལ་ཡོང་དུས་ཙམ་པ་ཏན་ཏན་རྒན་ལགས་ལ་ཚོར་བ་འདི་བྱུང་རེད་བསམ་གྱི་འདུག་ཡིན་པ་ཡིན་ནའང་ད་ང་ཚོ་ད་ཅིག་ལོ་གཞོན་པ་ཡིན་ནའི་རེད། དོ་སྣང་མེད་པ་ཚོ་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་དཔེ་གཟུགས་བརྙན་ལོགས་ཀ་ཞིག་མཇལ་ཡོད་དུས་གཅིག་རེད། ཨ་ནི་ད་ག་ནང་བཞིན་ད་རང་ཞོགས་ཀའི་གཏམ་བཤད་སྐབས་སུ་རྒན་བཀྲ་ཤིས་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་ད་ཅིག་ཡིན་གཅིག་མིན་གཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གི་མཛད་རྣམ་དེ་ཚོ་མར་ཀློག་དགོས་རེད་ཞེས་དེ་འདྲས་ཅིག་བཀའ་གནང་སོང་། བྱས་ཙང་ད་ཅིག་རྒན་ལགས་ཀྱིས་ད་ཅིག་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་མཛད་རྣམ་དང་ད་ཅིག་དེ་སྔའི་གི་ལོ་རྒྱུས་དེ་ལ་དོ་སྣང་སླེབས་ཡ་ལ་དམིགས་བསལ་གྱི་ལམ་སྟོན་འདྲ་ག་རེ་གནང་ཡ་ཡིན་ན་རྒན་ལགས། རེད། ད་ངེད་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་དངོས་གནས་ག་འདྲ་ཅིག་ཡོད་པ་ངོ་ཤེས་དགོས་ཀྱི་ཡོད་ན་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ཀློག་དགོས་ཀྱི་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ལ་ཆ་བཞག་པ་ཡིན་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་རང་གི་སྐུ་དུས་དང་རྒྱལ་བ་ཚངས་དབྱངས་རྒྱ་མཚོ་གསོ་སྐྱོང་གནང་མཁན་དང་སྐུ་ཡོན་སྒྲོན་མཁན་དེ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། ངོས་འཛིན་གནང་མཁན་ཆབས་ཅིག་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་གིས་བརྩམས་པའི་རྣམ་ཐར་ཁག་ཕལ་ཆེར་དྲུག་ཙམ་ཡོད་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་གཅིག་པུ་སྒང་ལ། དཔེར་ན་ཐོག་མར་ངོས་འཛིན་གནང་བའི་སྐབས་ཀྱི་ཨ་ནི་རྟགས་དང་མཚན་མ་ག་འདྲ་བྱུང་མིན་ནས་བྱས་པ་ཅིག་གི་འདིའི་སྐོར་ལ་ཡང་ཨ་ནི་ལྔ་པ་དྲུག་པ་ཕེབས་པ་ཟེར། རྒྱལ་བ་ལྔ་པ་དགོངས་པ་རྫོགས་ནས་འདི་སྐུ་འཕོས་ནས་ཀུན་གཟིགས་དྲུག་པ་འཁྲུངས་པ་ཡིན་པ་ཡིན་ཙང་འདིའི་བརྒྱུད་རིམ་འདི་ཡས་ཀྱི་ཐོག་ནས་ ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་མོན་ལ་འཁྲུངས། དེ་ནས་མཚོ་སྣ་ལ་གདན་འདྲེན་ཞུས། མཚོ་སྣ་ལ་ཡང་སྐུ་ལས་མང་པོ་བསྐྱོན། དེ་ནས་ཕར་བོད་ལ་ཡང་སྲིད་ངོས་འཛིན་གྱི་ཐོག་ནས་ཨ་ནི་སྣ་དཀར་རྩེ་ལ་ཡང་རྒྱལ་བ་ལྔ་པ་ཆེན་པོའི་སྐུ་མཆེད་ཀྱི་གཟིམ་ཤག་ལ་ཟླ་བ་ཁ་ཤས་བཞུགས། ཨ་ནི་དེ་ལ་ཡང་ནང་ཁུལ་ད་ཡབ་ཡུམ་དེ་གྱད་ལ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་འདི་རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་ངོ་མ་ཡིན་པ་ཨ་ནི་ནང་ཁུལ་གྱི་ཁྱབ་བསྒྲགས་ཅིག་གནང་བའི་ཡིག་ཆ་འདི་ལ་ཨ་ནི་ལྔ་པ་དྲུག་པ་ཕེབས་པའི་གཏམ་བསྡུས་པ་ཟེར་གྱི་ཡོད། འདི་ད་རེས་ཚོ་ད་ལོ་ང་ཚོ་དངོས་གནས་འདི་ད་ལྟ་རི་སྐྱེས་རིན་པོ་ཆེ་ཕྱག་ལ་ཡོད་པ་འདི་གསལ་པོ་ཅིག་བྱུང་བ་འདི་ང་ཚོས་ཕྱོགས་སྒྲིག་བྱས་ཡོད། ད་དེ་ནས་ཡོངས་གྲགས་ཕོ་བྲང་པོ་ཏཱ་ལའི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ནང་ལ་གསེར་ཁྲི་མངའ་གསོལ་གྱི་ཉིན་མོ་འདི་ཨ་ནི་བོད་ཁྱོན་ཡོངས་ལ་ཡང་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་དགོངས་པ་རྫོགས་པ་དང་ཨ་ནི་ལོ་15་གྱི་རིང་ལ་གསང་རྒྱ་བྱས་པ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ད་ཡང་སྲིད་འཁྲུལ་མེད་ཡིན་པའི་ཁྱབ་བསྒྲགས་གནང་ཡོང་དུས་དེའི་ཁྱབ་བསྒྲགས་ཀྱི་ཡིག་ཆ་མར་ཀློག་ཡ་འདི་ཨ་ནི་མེའོ་ལྡེའུ་ཚངས་དབྱངས་རྒྱ་མཚོས་བརྩམས་པའི་ལྔ་པ་དྲུག་པ་ཕེབས་པའི་གཏམ་འབྲིང་བ་ཟེར་དེ་རེད། ད་དེའི་གཉིས་ཀྱི་ཁ་སྣོན་གྱི་ཆེད་དུ་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་སྐུ་འཁྲུངས་པ་ནས་བྱས་པ་ཅིག་གི་དགུང་ལོ་18་ཡན་ཡོད་བར་དུ་ཨ་ནི་རྣམ་ཐར་འདི་ཞིབ་ཕྲ་བསྒྲིགས་པ་དེ་རབ་གསལ་གསེར་གྱི་ཉི་མ་ཟེར་བྱས་ནས་རྣམ་ཐར་ཁོ་རའི་རྒྱས་འབྲིང་བསྡུས་གསུམ་ཡོད་རེད། ད་ཁུངས་བཙན་ཤོས་འདི་རྣམ་ཐར་འདི་གསུམ་འདི་རེད། ད་དེའི་སྒང་ལ་ཁ་སྣོན་གྱི་ཚུལ་དུ་མེའོ་ལྡེའུ་ཚངས་དབྱངས་རྒྱ་མཚོས་བརྩམས་པའི་དགེ་ལྡན་པའི་ཆོས་འབྱུང་བཻ་ཌཱུརྱ་ཟེར་བ་ཞིག་ཡོད་རེད། དེའི་ནང་ལ་ལེ་ཚན་གཅིག་འདི་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་བོད་གངས་ཅན་ལྗོངས་ཀྱི་བསོད་ནམས་ཀྱི་ཞིང་ལ་སྐུ་བལྟམས་པའི་ནི་ལེའུ་གཅིག་བརྩམས་ཡོད་རེད། དེ་ནང་བཞིན་གྱི་རྒྱལ་བ་ལྔ་པ་ཆེན་པོའི་རྣམ་ཐར་དུག་ལས་གོས་བཟང་རྒྱལ་བ་ལྔ་པ་ཆེན་པོ་རང་གིས་བརྩམས་པའི་པོད་གཉིས་དང་སྡེ་སྲིད་སངས་རྒྱས་རྒྱ་མཚོས་ཁ་སྐོང་གནང་བའི་པོད་གཉིས་བཅས་པོད་བཞི་ཡོད་རེད། དེའི་ནང་ལོགས་ནས་པོད་གཅིག་གི་ནང་ལོགས་ལ་ཡང་ལེ་ཚན་གཅིག་དུམ་བུ་རབ་གཅིག་དེ་རྒྱལ་དབང་སྐུ་ཕྲེང་དྲུག་པ་བསོད་ནམས་ཞིང་ལ་སྐུ་བལྟམས་པའི་ལེ་ཚན་བྱས་ནས་དེ་གྱད་གསུམ་ག་ལ་འདི་བསྡོམས་པ་ཡིན་ནའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ཁག་ལྔ་ལྗགས་རྩོམ་གནང་ཡོད་རེད། ཁག་ལྔ་ཙམ་མ་ཟད་ད་དུང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ཡང་ན་གསང་བའི་རྣམ་ཐར་དངོས་གནས་གསང་བའི་རྣམ་ཐར་འདི་དཔེར་ན་ངས་ཁ་སང་ཕ་གིའི་གཏམ་བཤད་ནང་ལ་ཞུ་རྒྱུ་བྱུང་། རབ་གསལ་གསེར་གྱི་ཉི་མ་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་རྒྱས་ཤོས་རེད། དེའི་ནང་ལོགས་ལ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་འདི་དང་འདི་བྱས་པ་ཅིག་གི་ལོགས་སུ་གསལ་ཡོད་ལོགས་སུ་གསལ་ཡོད་ཟེར་ཅིག་ལོགས་སུ་གསལ་ཡོད་ཟེར་སྐོར་12་ཡོད་རེད། ལོགས་སུ་གསལ་ཡོད་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་དམིགས་བསལ་གྱི་དག་སྣང་དང་ཨ་ནི་རྟགས་དང་མཚན་མ་དམིགས་བསལ་བྱུང་བ་དེ་ཚོའི་གྲས་དེ་མང་ཅིག་ལོགས་སུ་གསལ་ཡོད་རེད། དེ་ཡིན་དུས་འདིའི་བརྗོད་བྱ་ཁོ་རའི་ཐོག་ནས་ཆ་བཞག་པ་ཡིན་ན་འདི་གསང་བའི་རྣམ་ཐར་སུ་ཆགས་བསྡད་ཡོད་རེད། གསང་བའི་རྣམ་ཐར་འདི་མེའོ་ལྡེའུ་ཚངས་དབྱངས་རྒྱ་མཚོས་བརྩམས་ནས་ད་ལྟ་ནི་ད་ལྟ་ཕྲ་མ་ཞལ་ལུང་ཟེར་ཡོད་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་ཨ་ནི་མེའོ་སྡེ་སྲིད་སངས་རྒྱས་རྒྱ་མཚོའི་བར་དུ་ལ་ཡང་ཕྲ་མ་བཅུག་པ་ཕན་ཚུན་ལ་ཡང་ག་རེ་དཀྲུག་ཤིང་བརྒྱབ་པ་དེ་ཚོ་ཕར་སེལ་ཡས་ཀྱི་ཆེད་དུ་བརྩམས་པ་ཡིན་ཟེར་གྱི་རྣམ་ཐར་དཔེ་རིང་གི་ཤོག་གུ་666་བྱས་པ་ཡོད་རེད། འདི་ཡི་ད་ཡོངས་གྲགས་ནང་དོན་ཆ་བཞག་པ་ཡིན་ན་གསང་བའི་རྣམ་ཐར་རེད། དེ་ཡིན་ནའི་མཚན་ཅན་ལ་གསང་བའི་རྣམ་ཐར་ཡོད་མ་རེད། ཕྲ་མ་ཀུན་གསལ་ཟེར་ཡོད་རེད། འོ་ད་འདི་དོན་ཚན་ཞིབ་ཕྲ་ཞིག་ཀློག་པ་ཡིན་ན་གཞི་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ག་འདྲ་ཞིག་ཡིན་མིན། སྐུ་ལས་ག་འདྲ་ཞིག་བསྐྱོན་ཡོད་མིན། རྒྱལ་བ་ཚངས་དབྱངས་རྒྱ་མཚོ་འདི་རྒྱལ་བ་སྐུ་ཕྲེང་ལྔ་པའི་ཡང་སྲིད་འཁྲུལ་མེད་ཡིན་དང་མེད་དེ་ཞིབ་ཕྲ་ཞིབ་ཕྲ་ཞིག་མཁྱེན་རྟོགས་ཡོང་གི་རེད། དེ་འདྲ་ཡིན་དུས་ཕྱི་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོ་མཁྱེན་རྟོགས་དགོས་ཀྱི་ཡོད་ན་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དེ་ཚོ་མཇལ་དགོས་རེད། ད་དེ་མིན་པའི་ཕྱིས་སུ་བརྩམས་པའི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོའི་དཔེར་ན་དགུང་ལོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་དགུང་ལོ་25་ལ་དགོངས་པ་རྫོགས་ཡོད་ན། ཨ་ནི་དེའི་རྗེས་ཀྱི་ལོ་བདུན་བརྒྱད་ཀྱི་རྗེས་ལ་སྐུ་འཁྲུངས་པའི་ཨ་ནི་ད་ལྟ་ལྷ་བཙུན་ངག་དབང་རྡོ་རྗེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསང་བའི་རྣམ་ཐར་དེ་བརྩམས་པ་རེད། དེ་ཡོད་རེད། ད་དེ་སྐུ་ཚེ་འབྲིང་པའི་དགུང་ལོ་64་དབང་དུ་བཞུགས་པའི་རྣམ་ཐར་དེ་རེད། དེ་དང་འདོད་པ་མཚུངས་པ་གཅིག་དེ་འཆད་པ་རྒྱ་གར་བ་ངག་དབང་དགེ་འདུན་རྒྱ་མཚོས་བརྩམས་པའི་ཙནྡན་སྦྲུལ་གྱི་སྙིང་པོ་ཟེར་གྱི་ཡོད་རེད། དེ་གཅིག་རེད། ད་དེ་ནས་རྣམ་ཐར་ཁུངས་བཙན་ཤོས་གཅིག་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསོལ་དཔོན། ད་ལྷ་ས་ནས་རྒྱ་ནག་ལ་ཡང་གདན་འདྲེན་ཞུས་པའི་སྐབས་ཀྱི་དངོས་གནས་ཀྱི་ད་གྲྭ་ཚང་སྐུ་ཞབས་ཟེར་གསོལ་དཔོན་ལ་ཕེབས་མཁན་གྱི་གསོལ་དཔོན་བློ་གྲོས་དབང་ཕྱུག་ཞུ་ཡ་ཡོད་རེད། ཁོང་གིས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལྷ་ཀླུ་དགའ་ཚལ་བཞུགས་ས་ནས་བྱས་པ་ཅིག་གིས་ཨ་ནི་སྐུ་ཁམས་ནང་དགོངས་པ་མྱ་ངན་ལས་མ་འདས་བར་དུ་གི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ཅིག་བརྩམས་ཡོད་རེད། གསོལ་དཔོན་བློ་གྲོས་དབང་ཕྱུག་གིས་བཀོད་པའི་རྣམ་ཐར་ཟེར། རྣམ་ཐར་དེ་དཔེ་དེ་ལྷན་དུ་བཅར་མཁན་གྱི་ཞབས་ཕྱི་ཞུ་མཁན་གྱི་གསོལ་དཔོན་གྱིས་བརྩམས་པ་ཡིན་ཙང་ཨ་ནི་དགོངས་པ་རྫོགས་པའི་སྐབས་ལ་ལོ་ཟླ་བ་ཚེས་གྲངས་ཆུ་ཚོད་ཡན་ཆད་ནས་བཀོད་ཡོད་རེད། དེང་སང་ཆ་བཞག་པ་ན་སྐབས་དེ་དུས་ང་ཚོ་སྐར་རྩིས་བྱས་པའི་དུས་ཚོད་20་གི་ག་དུས་དགོངས་པ་རྫོགས་ཡོད་མེད་དགོངས་དག་གི་འདུག་བ། དེ་ཡིན་དུས་ཙང་འདི་རྣམ་ཐར་དེ་ད་ཁུངས་བཙན་ཤོས་དེ་རེད། མི་གཞན་དག་གིས་ཁ་ཟེར་ད་ལོ་100 200་དང་ཡང་ན་ལོ་བཅུ་གྲངས་རྗེས་ལ་བྱོན་པ་དེ་འདྲ་གི་དངོས་ཞལ་མཇལ་མ་མྱོང་གི་བྲིས་པ་མ་ཡིན་པ། དངོས་ཞལ་མཇལ་མྱོང་བ་ཙམ་མ་ཟད་ཞབས་ཕྱི་ཞུ་མཁན་ཅིག་གིས་མཉམ་དུ་རྦད་དེ་ཉིན་མཚན་སྦྲེལ་ནས་མཉམ་དུ་ཕེབས་ནས་ཞབས་ཕྱི་ཞུ་གི་ནི་ཟིན་བྲིས་བསྐྱོན་ནས་བརྩམས་ཀྱོག་ཡིན་པ་ཡིན་ཙང་ཕྱི་ལ་རྣམ་ཐར་ཁུངས་བཙན་ཤོས་དེ་འདི་བྱེད་དགོས་རེད། དེའི་དབང་དུ་བྱས་པ་ཡིན་ན་ཕྱི་ལ་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་དེ་དགུང་ལོ་25་ལ་དགོངས་པ་རྫོགས་པ་དེ་ཟླ་བ་ཚེས་གྲངས་ཆུ་ཚོད་ཡན་ཆད་ནས་གསལ་པོ་ཞིབ་ཅིག་ས་ཆ་དགོངས་པ་རྫོགས་ས་དགོངས་པ་རྫོགས་པ་ནས་བྱས་པ་ཅིག་གིས་གསོལ་དཔོན་བློ་གྲོས་དབང་ཕྱུག་ཁོ་རང་ཕ་གི་སྐུ་གདུང་ཞུགས་འབུལ་དེ་གྱད་ཞུས་ནས་ཨ་ནི་གཞི་ནས་ལྷ་ས་བར་དུ་ཡར་ལོག་ནས་ལྷ་ས་བར་དུ་འབྱོར་བར་དུ་བྲིས་ཡོད་རེད། དེ་ཡིན་དུས་ད་ཁུངས་བཙན་ཤོས་གཅིག་རེད། བྱས་ཙང་རྣམ་ཐར་འདི་རྒྱས་པོ་ཞེ་པོ་གང་ཡང་ཡོད་མ་རེད། དེ་ཡིན་ནའི་རྣམ་ཐར་འདི་ད་ཚོད་ང་ཚོ་ལ་ལག་ཏུ་སོན་པ་ལ་བརྟེན་ནས་དེའི་ནང་ལོགས་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་མ་འདྲ་རིགས་10་ལག་སོན་བྱུང་བ་རེད། གསུང་10་ལག་སོན་བྱུང་བ་དེ་ལ་བརྟེན་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོས་སྔགས་ཀྱི་གཞུང་བརྩམས་ཡོད་རེད། བསང་གི་གཞུང་བརྩམས་ཡོད་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོས་ཞབས་ཕྱི་ཚོས་ཁོ་རང་ཞུས་ནས་ཁོ་རང་ཁོ་རང་ལ་ཡ་ཨ་ནི་ཞབས་བརྟན་གསོལ་འདེབས་བརྩམས་ཡོད་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོས་རྗེ་རིན་པོ་ཆེ་ལ་བསྟོད་པ་བརྩམས་ཡོད་རེད། དེ་ཡིན་དུས་དོན་ཚན་གསུང་དེ་ཚོར་བལྟས་པ་ཡིན་ན་མ་འོངས་པ་ལ་ཡ་ཞིབ་འཇུག་བྱས་པ་ཡིན་ན་དཔྱད་གཞིའི་ཡིག་ཆ་གལ་ཆེན་པོ་ཞེ་པོ་ཅིག་ལས་དེའི་ནང་ལ་མང་པོ་གསལ་ཡོད་རེད། ལགས་རེད། དེ་ནས་རྒན་ལགས་མཐའ་མ་དེ་ང་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་རྒན་ལགས་ད་ད་རེས་དེ་མོན་ཕེབས་དུས་ཙམ་པ་ད་མོན་གྱི་མི་མང་ཚོ་དངོས་སུ་མཇལ་ཡོད་རེད། ཨ་ནི་ པེ་ཅིང་བཀའ་མོལ་མང་པོ་བྱུང་ཡོད་ཀྱི་རེད། ད་ཅིག་མོན་དང་བོད་ཀྱི་འབྲེལ་བ་དེ་ད་ལྟའི་ཆ་ལ་ག་འདྲས་འདྲ་ཞིག་གཟིགས་ཀྱི་འདུག་རྒན་ལགས། ད་སྔོན་མ་ང་ཚོ་བོད་དང་མོན་དེ་ད་ཐོག་མར་མི་ཡི་འབྱུང་ཁུངས་ནས་བྱས་པ་ཅིག་གི་ཆོས་དང་རིག་གཞུང་ནས་བྱས་པ་ཅིག་གི་བོད་ཀྱི་བཙན་པོ་རིམ་བྱོན་རྒྱལ་སྲིད་བསྐྱངས་པའི་ཆབ་འབངས་བསྙོན་མེད་ཅིག་རེད། ཡིན་པ་ཡིན་ནའི་1914་ལོ་ལ་ད་ལྟ་སིམ་ལའི་ཆིངས་ཡིག་སྐབས་ལ་ད་མེག་མོག་གི་ཐིག་གི་དེའི་རྐྱེན་བྱས་ནས་ཨ་ནི་རྒྱ་གར་ཁོངས་གཏོགས་ལ་ཆགས་པ་རེད། རྒྱ་གར་ཁོངས་གཏོགས་ལ་མ་ཆགས་གོང་ལ་མོན་ད་སྔོན་མ་འབྲུག་འདི་གའི་ཚང་མ་ལ་ཁུངས་གཅིག་ཡིན་པའི་སྐབས་ལ་ལྷོ་མོན་བྱས་ནས་གཅིག་གྱུར་གྱི་མོན་དང་འབྲུག་གཉིས་ཀྱི་སྤྱི་ཡོངས་ཀྱི་མིང་དེ་ལ་ལྷོ་མོན་རེད། དེ་ཡིན་དུས་བྱས་ཙང་ང་ཚོ་བོད་ཀྱི་ལྷོ་ཡི་ཕྱོགས་ལ་ཆགས་ཡོད་པ་ཡིན་ཙང་ཨ་ནི་ལྷོ། ཨ་ནི་ལུང་པ་ཁོ་རང་གི་བྱས་ནས་མོན་ཡིན་པ་ཡིན་ཙང་འབྲུག་དང་ཁོ་གཉིས་མིང་ལོགས་ཀ་ཡོང་བ་རེད། རྗེས་ལ་ཡ་ད་འབྲུག་དང་མོན་སོགས་དེ་ཡ་ད་ཁོ་དུམ་བུར་ཕྱིན་པ་ཡིན་ཙང་མིང་ལོགས་ཀ་ཆགས་པ་རེད་མ་གཏོགས། དེ་འདྲ་བྱས་ནས་གང་ལྟར་1914་བར་དུ་བོད་ཀྱི་ད་ང་ཚོ་ཆབ་འབངས་བསྙོན་མེད་བྱས་ནས་བསྡད་པ་རེད། བསྡད་པ་ཙམ་མ་ཟད་བོད་གཞུང་གིས་མར་སྟངས་འཛིན་བྱེད་པའི་དབང་དུ་བོད་གཞུང་ནས་དཔེར་ན་མཚོ་སྣ་རྫོང་སྡོད་ཡོད་རེད། མཚོ་སྣ་རྫོང་གི་མངའ་འོག་ལ་ཡ་ད་ལྟ་ང་ཚོ་མོན་ལ་ཆ་བཞག་པ་ཡིན་ན་ད་ལྟ་རྟ་དབང་རྫོང་དེ་ལ་ཡ་སེང་གེ་རྫོང་དང་ཨ་ནི་བོད་ཀྱི་དེ་ད་ཅི་ངོ་སྤྲོད་ངས་ངོ་སྤྲོད་ཕྱོགས་བསྡོམས་བརྒྱབ་པ་ཞུས་པ་ནང་བཞིན་རེད། རྟ་དབང་རྫོང་འདི་ལ་ཡ་ད་བླ་གཉེར་ཐུན་མོང་ཐུན་མོང་བྱས་ནས་ཨ་ནི་བླ་བྲང་དང་གཉེར་པ་དང་ཡང་ན་རྫོང་དང་དགོན་པ་ཐུན་མོང་བྱས་ནས་གཅིག་ལྕོགས་བྱས་ནས་ད་ལྟ་ཁ་སང་ང་ཚོ་དགོན་ཕ་གི་བོད་གཞུང་གི་ལས་ཁུངས་བྱེད་སའི་ཁང་པ་དེ་གའི་དེ་སར་སློབ་གྲྭ་བཟོས་ནས་མཇལ་རྒྱུ་འདུག་ག། ལགས་རེད་ལགས་རེད། འོ་འདི་འདྲ་བྱས་ནས་འཛིན་སྐྱོང་བྱས་ནས་ད་དེ་ལ་མར་སྡེ་རང་རྫོང་དང་དེ་འདྲ་བྱས་ནས་རྫོང་ཁག་འདི་གའི་ལ་བྱས་ནས་ཨ་ནི་ང་ཚོ་འཛིན་སྐྱོང་བྱས་ནས་ཆབ་འབངས་གཅིག་གྱུར་བྱས་བསྡད་པ་རེད། ཡིན་པ་ཡིན་ན་ད་1914་ལོ་ལ་ད་མེག་མོག་གི་ཐིག་གི་ས་ཐིག་གི་དབང་གིས་ཨ་ནི་རྒྱ་གར་ཁོངས་གཏོགས་ལ་ཡ་ཚུད་པ་རེད། ད་འདི་གཞི་བཞག་བྱས་ནས་ཁོ་སིམ་ལའི་ག་རེ་ད་ཆིངས་ཡིག་སྐབས་ལ་ཡ་ས་རྟགས་བཀོད་པ་ཡིན་ཙང་ད་རྒྱ་གར་ཁོངས་གཏོགས་ལ་ཤོར་རེ་སོར་ཅིག་ཡང་ན་རྒྱལ་བ་སྐུ་ཕྲེང་ཨ་ནི་13་པ་ཆེན་པོས་ད་མངོན་མཁྱེན་གྱི་ཐོག་ནས་ཡང་ན་ཕར་གསོལ་རས་གནང་བའི་སོར་ཅིག་ཆགས་པ་རེད། ལགས་རེད་ལགས། བྱས་ཙང་གསོལ་རས་གནང་ཡ་དེ་གཅིག་ཕྱོགས་གཅིག་ནས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་59་ལོ་ལ་ཡ་ད་བཙན་བྱོལ་ལ་ཕེབས་པའི་སྐབས་ལ་དངོས་གནས་ཀྱི་ཕེབས་ས་དེ་ས་ཐག་ཉེ་ཤོས་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པ་ཕེབས་བསུ་ཞུ་མཁན་ལ་སོགས་པ་ད་མོན་ཆགས་ཡོང་དུས་དམིགས་བསལ་གྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་གཅིག་ཆགས་པ་རེད་བ། ད་དེ་འདྲ་ཡིན་དུས་སྤྱི་ཡོངས་བྱས་ཙང་ད་ང་ཚོ་མི་རིགས་གཅིག་པ་རེད། ཆོས་དང་རིག་གཞུང་གཅིག་པ་རེད། མོན་སྐད་རྒྱབ་ཡོང་དུས་ང་ཚོ་99%་99་འདུག་རེད་ཤག་རེད་ཤག་སྐད་དང་རིགས་ཚང་མ་གཅིག་པ་རེད། ད་ཡིན་པ་ཡིན་ནའི་ཁོ་ཆབ་སྲིད་ཀྱི་འཕོ་འགྱུར་དབང་གིས་ཁོ་ལུང་པ་གཅིག་དེ་དུམ་བུ་མང་པོ་ལ་ཕྱིན་པ་རེད་བ། དཔེ་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་ས་ཆ་མང་པོ་ཅིག་རྒྱ་གར་ཁོངས་གཏོགས་ལ་ཚུད་ཡོད་རེད། ཨ་ནི་ལ་དྭགས་ད་ག་ཚོད་རེད། ང་ཚོ་ལ་དྭགས་ཀྱི་ཕྱོགས་ལ་ཡོད་རེད། པ་ཀི་སི་ཐན་ཁོངས་གཏོགས་ལ་ཡོད་རེད། བལ་ཡུལ་ཁོངས་གཏོགས་ལ་ཚུད་ཡོད་རེད་བ། ད་དེ་ཁོ་ཆབ་སྲིད་འཕོ་འགྱུར་དབང་གིས་འགྱུར་བ་ཕྱིན་པ་རེད་མ་གཏོགས་གཞན་དག་ང་ཚོ་ཚང་མ་གཅིག་པ་རེད་བ། དེ་ཡིན་དུས་བྱས་ཙང་ང་ཚོ་དཔེར་ན་ང་ཚོར་ཆ་བཞག་པ་ཡིན་ན། ལ་དྭགས་ལ་ཕྱིན་པའི་སྐབས་དང་མོན་ལ་ཕྱིན་པའི་སྐབས་ལ་སོ་སོའི་ལུང་པ་ཡང་ན་བོད་ཀྱི་ལུང་པ་ལ་ཡང་སླེབས་པའི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་བ། དུག་ལོག་གོན་སྟངས་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་རེད། འཚོ་བ་སྐྱེལ་སྟངས་ཡིན་ན་རེད། དེ་ནང་བཞིན་གྱི་དཔེར་ན་ཚོང་ཁང་དང་ཟ་ཁང་ཡིན་གཅིག་གི་སྒོ་བྱང་བྲིས་སྟངས་ཡིན་དེ་ནི་ཅིག་བོད་ཡིག་དེ་ཚོ་བྲིས་ཅིག་བྱས་ཡོང་དུས་དམིགས་བསལ་གྱི་ཁ་ལག་དེ་ཚོ་མང་ཆེ་གཅིག་པ་རེད་འདུག་བ། དཔེར་ན་ཟན་གོང་ཟ་ཡ་ལ་སོགས་པ་རེད། དེ་ཡིན་དུས་ཅིག་ལ་སོ་སོའི་ལུང་པ་ལ་སླེབས་པའི་ཚོར་བ་རེད་དེ། སེམས་ཐག་རྒྱ་གར་ལུང་པ་ཞིག་ང་ཚོ་ཅིག་ལ་རྒྱ་གར་ནང་བསྡད་ཀྱི་ཡོད་དེ་ཡིན་ནས། བོད་ཀྱི་ལུང་པ་ཅིག་ལ་སླེབས་པ་དང་སེམས་ཐག་དམིགས་བསལ་ཉེ་གི་ཚོར་སླེབས་ཀྱི་འདུག་བ། ལགས་རེད། ལགས་སོ་རྒན་ལགས། ཨ་ནི་ད་རིང་རྒན་ལགས་ཀྱིས་ད་ཅིག་ཚོགས་འདུ་འདིའི་སྤྱི་ཡོངས་ཀྱི་དང་ཨ་ནི་རྒན་ལགས་འདིའི་ཐོག་ལ་ཉམས་མྱོང་དང་བསམ་ཚུལ་ག་རེ་བྱུང་མེད་དེ་འདྲ་ལྷུག་པོ་གསུང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ།